དེ་ཐེངས་63པ་སྲུང་བརྩི་ཞུ་ཡས་ཀྱི་ཉིན་མོ་དེ་ལ་ང་ཚོ་ད་ལྟ་བོད་པ་ཚང་མ་དེ་པེ་རིས་ཀྱི་ད་ལྟ་ཊུ་རི་ཕིལ་མདུན་ལ་འཛོམས་ཡོད་རེད། ཨ་ནི་དེ་ནས་ང་ཚོ་རྒྱ་མི་གི་གཞུང་ཚབ་བར་དུ་ལ་ཨ་ནི་གོམ་བགྲོད་འགྲོ་ཡ་རེད། ད་ང་ཚོའི་གི་བོད་ནང་ལོགས་ལ་གདུག་རྩུབ་མནར་གཅོད་ག་ཚོད་བཏང་གི་ཡོད་མེད་དེ་ང་ཚོ་འགྲེལ་བཤད་རྒྱག་དགོས་མེད་པ་ཚང་མས་མཁྱེན་གསལ་རེད། ཨ་ནི་ང་རང་གིས་རྒྱ་མི་གཞུང་ལ་ག་རེ་ག་རེ་ཞུ་ཡ་ཡིན་ཚང་མ་དེ་ན་བྲིས་འཁོད་བཞག་ཡོད། ཨ་ནི་ང་ཚོ་བོད་མི་ཚང་མ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི་སོ་སོའི་གི་ལུང་པ་དེ་མི་ལ་ཤོར་ཡོད་པ་འདི་དྲན་པ་མ་བརྗེད་པ་བྱེད། ཨ་ནི་ཚང་མས་ཀྱི་ཐུགས་བསམ་གནང་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་བོད་པ་དེ་ཚོ་བོད་མི་ཉམ་ཆུང་མི་མང་དེ་ཚོ་སོ་སོའི་ལས་འགན་ཚང་མ་སྤུངས་ཀྱི་ཡོད་རེད། ད་ཡིན་ནའི་སྒང་ལ་དེ་ངས་ད་ལྟ་ད་དམིགས་བསལ་གྱི་ད་ཚོགས་ལ་ཉེ་བ་གྲོས་ཚོགས་སླེབས་འགྲོ་ཡོད་རེད་བ། ད་ང་ཚོ་མང་པོ་ཅིག་མཐོང་ཚར་སོང་། ད་སྐུ་མཁྱེན་ང་ཚོ་ཚང་མའི་འབོད་སྐུལ་ཡིན། ད་སྤྱོད་པ་སྡུག་ཅག་དེ་ཚོ་ང་ཚོ་ལ་མ་སྟོན་རོགས་གནང་ཞུ་ཡ་ཡིན་པ། དམིགས་བསལ་གྱི་ད་ལྟ་ང་ཚོའི་གི་སངས་རྒྱས་ནང་ས་ཆོས་དེ་ངའི་རྣམ་པ་ཚོ་ནས་ང་ཚོའི་གི་སེམས་ནས་དངོས་གནས་ཁྱེད་ཚོ་ལ་གུས་བརྩི་དང་ཁྱེད་ཚོ་ནས་ང་ཚོའི་གི་དངོས་གནས་ནང་པ་སངས་རྒྱས་ཀྱི་ཆོས་དང་བྱམས་སྙིང་རྗེ་དེ་འདྲས་ཀྱི་ང་ཚོའི་གི་མཐོང་ཡ་གི་རེ་བ་ཡོད། མ་གཞི་ཁྱེད་ཚོའི་གི་ཞལ་ནས་ཚིག་རྩུབ་པོ་སྡུག་ཅག་བོད་མི་སྒྲིག་འཛུགས་ལ་ཨ་ནི་ཡིད་ཆེས་དང་ཆེ་བསྟོད་མེད་པ་དེ་འདྲས་ཀྱི་ཚིག་རྩུབ་དེ་འདྲས་ཐོན་པ་ཡིན་ན་ང་ཚོའི་སེམས་ནང་ལ་ཧ་ཅང་ནས་སྐྱོ་གི་འདུག་སེམས་པ་སྐྱོ་གི་འདུག་ཞུ་ཡ་ཡིན་པ། ཆོས་བརྒྱུད་སྤྱི་འཐུས་དགོས་མ་རེད་ལབ་ནི། ཆོས་བརྒྱུད་སྤྱི་འཐུས་དགོས་མ་རེད་ལབ་ནི་མང་པོས་ཀྱི་སྐད་རྒྱག་གི་འདུག་བ། འདི་སུས་བཟོས་པ་རེད། འདི་བསམ་བློ་ཡག་པོ་བཏང་དགོས་འདུག་ཞུ་ཡ་ཡིན་པ། ཆོས་བརྒྱུད་སྤྱི་འཐུས་དགོས་དང་དགོས། ང་ཚོའི་ནང་པ་སངས་རྒྱས་པའི་ཆོས་བརྒྱུད་ནང་ན་ཆོས་བརྒྱུད་རྩ་ཆེན་པོ་རེད། ཆོས་བརྒྱུད་སྤྱི་འཐུས་དགོས་དང་དགོས། ཡིན་ན་ཡང་ཆོས་བརྒྱུད་སྤྱི་འཐུས་ཀྱི་བྱེད་སྟངས་བྱེད་ལུགས་དེ་ཚོ་ཨ་ནི་དྲང་པོ་ཡག་པོ་བྱེད་པ་ཡིན་ན་ང་ཚོའི་ནང་གི་གུས་བརྩི་ཡང་བསྐྱར་སླེབས་ཀྱི་རེད་ཞུ་ཡ་ཡིན་པ། ཨ་ནི་ད་ཚོགས་ལ་ཉེ་བའི་གི་གྲོས་ཚོགས་དེ་ལ་ཚང་མས་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ལ་དགོངས་དག་ཞུས་པ་རེད། ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་ནི་བོད་མི་ཡོངས་ཀྱི་གསུང་གི་གསུང་ཚབ། ཨ་ནི་དྲིན་གྱི་དྲིན་ཚབ་ཡིན་འདུག་ཨ་ནི་ཁྱེད་ཚོས་ཀྱི་དགོངས་དག་ཞུས་ཚར་རེད། ཨ་ནི་ཚང་མས་ཀྱི་ད་སྒྲིག་འཛུགས་ཀྱི་བདེན་པ་ཐོག་ནས་ཨ་ནི་ད་ལྟ་གྲོས་ཚོགས་འདི་ལྷིང་འཇགས་ཡག་པོ་བྱས་ནས་ཚོགས་རོགས་གནང་ཞུ་ཡ་ཡིན་པ། སྲིད་སྐྱོང་འདེམས་ཚར་རེད། གུས་བརྩི་གནང་རོགས་གནང་། སྲིད་སྐྱོང་ལུང་པ་གཅིག་གི་འགོ་ཁྲིད་སུ་ཡིན་ན་ཀྱི་ལས་ཀ་ཡག་པོ་ཡོང་གི་རེད། ལས་ཀ་ཡག་པོ་ཡོང་གི་མ་རེད། གཅིག་ལ་ཁ་བཏང་གཉིས་ལ་ཁ་བཏང་བྱས་ནས་བསྡད་པ་ཡིན་ན་ཨ་ནི་ཚར་གི་མ་རེད་ཞུ་ཡ་ཡིན་པ། ཨ་ནི་ཚང་མས་ཀྱི་སྒྲིག་འཛུགས་དང་ལྡན་པའི་ཐོག་ནས་བོད་མི་ཡོངས་ཀྱི་སེམས་ནས་རེ་བ་གཞིར་བཟུང་ཨ་ནི་ཁྱེད་ཚོ་གྲོས་ཚོགས་འདི་ཡག་པོ་ཚོགས་རོགས་གནང་། ང་ཚོ་གསུམ་བཅུའི་དུས་དྲན་ལ་ང་ཚོ་རྒྱ་མི་གཞུང་ཚབ་ལ་སྐད་ཆ་རྒྱག་ག་འགྲོ་གི་ཡིན་ཏེ། ཁྱེད་ཚོ་གིས་གྲོས་ཚོགས་འདི་ཡག་པོ་བྱས་ནས་ཚོགས་རོགས་གནང་ཞུ་ཡ་ཡིན་པ། ཨ་ནི་ཀུན་སྤྱོད་ཡག་པོ་འཁྱེར་རོགས་གནང་ཞུ་ཡ་ཡིན་པ། ང་ཚོ་བོད་པ་མ་རབས་གཅིག་ཡོད་ན་ཀྱི་མང་དྲགས་རེད། ཡ་རབས་100ཡོད་ན་ཀྱི་ཉུང་དྲགས་རེད། སྐྱབས་མགོན་རིན་པོ་ཆེ་གསུང་གི་ཡོད་རེད། ཨ་ནི་ཁྱེད་ཚོ་འདི་ནང་བཞིན་ཨ་ནི་ད་ཁྱེད་ཚོ་ན་བཟའ་མཆོད་མཁན་མཁན་པོ་ཨ་ནི་འབུམ་རམས་པ་ལ་ཞུ་དགོས་ད་མ་རེད་དེ། ཡིན་ནའི་ཀྱི་ད་ཁྱེད་ཚོ་མཚམས་མཚམས་དྲན་པ་བརྗེད་འགྲོ་གི་ཡོད་ས་རེད། སོང་ཙང་ཨ་ནི་སྤྱོད་ལམ་ཡག་པོ་སྟོན་རོགས་གནང་། མི་མང་ལ་ཨ་ནི་ཚང་མས་ཀྱི་བོད་དོན་ཐོག་ལ་ཨ་ནི་གསུང་རོགས་གནང་། སྤྱི་པའི་ལས་ཀ་དོན་དག་ལ་གསུང་རོགས་གནང་། སྒེར་གྱི་ན་ཚ་དང་དེ་འདྲའི་སྟོན་ས་སྡིངས་ཆ་མ་རེད། ལྷན་རྒྱས་ཚོ་ལ་ཨ་ནི་གསོལ་ཕོགས་གནང་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་སླེབས་ཡོད་རེད། སྒེར་གྱི་ན་ཚ་སྟོན་ས་ཀྱི་སྡིངས་ཆ་མ་རེད། ད་ང་ཚོས་ལྟ་གི་ཡིན་རོགས། ཁྱེད་ཚོ་གི་སྤྱི་པའི་ལས་ཀ་ཐོག་ལ་ག་ཚོད་བཀའ་མོལ་གནང་གི་འདུག་སྒེར་གྱི་ན་ཚ་ཐོག་ལ་ག་ཚོད་བཀའ་མོལ་གནང་གི་འདུག་ང་ཚོ་འདི་ལྟ་གི་ཡིན་ཞུ་ཡ་ཡིན་པ། ཨ་ནི་ད་ལན་གྱི་གྲོས་ཚོགས་འདི་ཚགས་ཚུད་པོ་ལམ་ལྷོང་ཡག་པོ་ཡོང་ཡ། རྒྱ་མི་གིས་ལྟ་བསྡད་ཀྱི་ཡོད་རེད། ད་ང་ཚོ་ནང་དེ་ཡག་པོ་མེད་ན་ཕྱི་ལོགས་ཡག་པོ་ཡོང་གི་མ་རེད་བ། སོང་ཙང་ཨ་ནི་ཚང་མས་ཀྱི་བོད་མིའི་སྒྲིག་འཛུགས་ལ་གུས་བརྩི་དང་བླ་མ་གཅིག་སྒྲིག་འཛུགས་གཅིག་དམིགས་ཡུལ་གཅིག་བྱས་ནས་ཚང་མ་རྡོག་རྩ་གཅིག་སྒྲིལ་ངང་ནས་ཨ་ནི་གྲོས་ཚོགས་ཚོགས་རོགས་གནང་། ད་རེས་གསུམ་བཅུའི་དུས་དྲན་གྱི་ད་ལྟ་དེ་བོད་པ་མང་པོ་ཕེབས་འདུག་ང་ཚོ་ཚང་མ་རྒྱ་མི་གཞུང་ཚབ་བར་དུ་གོམ་པ་རྒྱག་ནས་ཕེབས་རེད་ཞུ་ཡ་ཡིན་པ། ཨ་ནི་མཐའ་དོན་དུ་བོད་དང་བོད་མི། བོད་མི་གཞིས་བྱེས་མཉམ་འཛོམས་ཡོང་བ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་། སྐྱབས་མགོན་རིན་པོ་ཆེ་བོད་མིའི་ཁོག་པའི་སྙིང་དང་སྙིང་ལྟ་བུ་ཡིན་པ། སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་སྐུ་ཡི་གསང་གསུམ་ལ་བར་ཆད་དང་། སྐུ་ལ་ཨ་ནི་ན་ཟུག་དང་མེད་པ་བར་ཆད་མེད་པ་སྐུ་གཟུགས་ལྷོད་ལྷོད་འཕྲོད་བཞེས་ངང་བཞུགས་པའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། བོད་དོན་བདེན་མཐའ་མྱུར་དུ་གསལ་ལོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་ཞུ་ཡ་ཡིན་པ། ཐུགས་རྗེ་ཆེ་གནང་།